སེམས་ཡ་ད་ཆོས་ལུགས་ཡིན་དེ་ལས་སོ་ནུ། ཆོས་དགའ་འཛོམས་ཚ་རེ་ཚ་རེ་དོན་དག་འབུམ། རྗེ་བ་ལ་སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་ཀུན་དགའ་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་ཀུན་དགའ་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། དེ་རིང་གཟའ་ལྷག་པ་རེད། ལྷག་དཀར་བཟང་། ཨ་ནི་ད་རིང་དམིགས་བསལ་ད་བརྙན་ཐུང་ག་རེ་ག་བཟོ་བསམ་ཟེར་ན་ཡང་ང་ཚོ་གཞིས་ཆགས་ལ་ཀེ་ཧྥེ་གསར་པ་ཞིག་སྒོ་ཕྱེ་ཡོད་རེད་ཡ། ཀེ་ཧྥེ་ཡ་དེ་མདོག་ཞིག་སྒོ་ཕྱེ་ཡོད་རེད་ད། ཟ་མ་ཞིག་མེད་ཡ། ལྷོ་ས་གཞིས་ཆགས་སྔོན་མ་འགྲོ་ཡོད་མ་ད་ལ་ཡ་ཡར་གྱི་འགྲོ་ཧང་སང་ཡར་གྱི་འགྲོ། མི་འཛིན་ཁ་ཤས་ཨོ་རི་ས་ནང་སྐད་ཁོ་རང་ཉོབ་ཉེ་འགྲོ་ཕྱིན་ད་ཡ། ཨོ་རི་ས་ཡོད་ཡར་གྱི་འགྲོ་རེད། ཀེ་ཧྥེ་དེ་ཡོད་རྫིག་པོ་བཟོས་རེད་ཡ། ནི་ནོ་འདི་ངས་དེ་རིང་ཀེ་ཧྥེ་དེ་སྟོན་འོ་བསམ་སོང་ཁྱོད་རང་ཚོ་ལ་ར། ད་སྙིང་རྗེ་ཨོ་བའི། སྤུ་གུ་ཚོ་ཞན་འདུག་སྙིང་རྗེ་སྤུ་གུ་ཁྲིད་འགྲོ་ན་དེའི་མ་ར་ཡ་ཕ་ཡ་ལ་ཧ་ལ་བརྙན་ཐུང་བཟོ་འོ་ར། ཨ་ནི་ཧ་སི་བརྙན་མ་བཟོས་ན་ང་སྤུ་གུ་ཁྲིད་འགྲོ་ཡ་ཡ། བརྙན་ཅིག་བཟོ་འོ་བསམ་སོང་ད་ཧ་ལ་ཁ་ཚིག་ནས་བརྙན་འདི་བཟོ་འོ་བཟོ་འོ་བཟོ་འོ་བསམ་སོང་། ང་ལས་ཀ་ཨོ་པེ་ནིང་ཉིན་མོ་འདི་ལ་ཡོད། ང་ལས་ཀ་འདི་བརྙན་བཟོ་ཡ་ར་མ་སོང་། ག་ལ་ན་ང་འདི་ལ་ཞབས་བརྟན་ནང་རོགས་པ་བྱེད་དུས་ཡོད་འོང་ཅིག་ང་འགྲོ་ཡ་ར་མ་སོང་། ད་རིང་ད་ང་ར་དམིགས་སུ་དུས་ཚོད་བཏོན་ནས་ཡ་ད་ང་ཕ་ཀེ་ཧྥེ་འདི་ཅིག་བརྙན་ཐུང་ཅིག་བླུགས་བཞག་འོ་བསམ་སོང་། ག་ལ་ན་ང་ཚོའི་ཨུ་རི་ས་གི་ད་སྙིང་རྗེ་མི་མང་ཆེ་ད་ཕྱི་རྒྱལ་ཁག་ལ་ཡོད་ར། ཁ་ཤས་ཕྱི་ལོགས་ལ་ཡོད་ར། ཁོ་ཚོས་ལྟ་མཁན་བྱུང་ར། སྙིང་རྗེ་ཀེ་ཧྥེ་ག་འདྲས་བཟོས་ཤག་ག་འདྲས་འདུག་ཡ། ངས་མི་ནུ་ནས་ཕྱིན་ངས་ཚང་མ་སྟོན་ད་ལོ། ད་རིང་ཁྱེད་རང་ཚོ་ལ་ཕྱི་ལོགས་ནས་ཕྱིན་ལོ། ད་འདི་ཨོ་རི་ས་གི་བུ་གསོ་ཁང་རེད། བུ་གསོ་ཁང་ར། བུ་ཆུང་ཁང་རེད། བུ་ཆུང་ཁང་དེ་ཀེམ་ལྔ་པ་ལས་ཁུངས་རེད། ད་ངས་ཀེ་ཧྥེ་འདི་ལོ་ཀེ་ཤན་ག་བ་རོ་སྟོན་གྱི་ད་ལོ། ཡང་སྙིང་རྗེ་ཁ་ཤས་ཨ་རི་ལ་ཡོད་རྒྱུ་ཅུ་ཅུ་ཅིག་ལབ་འདུག་ར། དྲ་ནག་དགོན་པ་ནས་ཕྱིན་ཚང་མ་སྟོན་ཡ་ལོ་ལབ་དེ་ཁྱེད་ཚོ་སྟོན་གྱི་མི་འདུག་ལབ་འདུག་ར། འོན་ཏེ་ངས་དམིགས་བསལ་ཅུ་ཅུ་དེ་ལབ་ཡོད་དེ། ངས་ཚང་མ་སྟོན་ད་ལོ་ལོ་ཀེ་ཤན་ར། ད་འདི་ང་ཚོའི་ཀེམ་ནང་ལོགས་ཀྱི་སྒོ་རེད། ཀེ་ཧྥེ་འདི་ག་བ་ལ་ཆགས་ཡོད་ན་ཡ། དེ་པད་མ་ལྷུན་གྲུབ་ཚོང་ཁང་རེད། ད་ཀེ་ཧྥེ་འདི་དེ་ལ་ཡོད་རེད། ཕའི་བ་རེད་ལྗང་ཁུ་ཞིག་དང་འདི་སི་ནོ་གོ་རེད་ད་ལོ། འདི་ཟེར་ཀེ་ཧྥེ་ཡོད་འགྲོ་སོང་བཏང་ཡོད་དེ། དེ་འདི་ཡོད་ད་དེ། ཀེ་ཧྥེ་བོར་དེ་ལ་བཙུགས་ཡོད་ར། འདི་ཨུ་རའི་ཐོན་བྲིས་ཤིག་ཡ་ཡང་། དེ་ངའི་ནང་ལོགས་ད། ནང་ལོགས་འདི་ཡོད་ཤག་ནི། ང་ཡ་གདོང་པ་དཀའ་ངལ་ཚོ་ད་དུང་མང་བ་རྒྱལ། དེ་ཀེ་ཧྥེ་ཕྱི་ལོགས་ལ་བ། ཀེ་ཧྥེ་དང་ར་རེད། ཀེ་ཧྥེ་མིང་ལ་ག་རེ་ཟེར། དེ་བསོད་ནམས་ཀེ་ཧྥེ་རེད་ཤག་བསོད་ནམས་ཀེ་ཧྥེ། དེ་ནས་ཀེ་ཧྥེ་ལ་ང་ད་ཁ་ལག་ཟ་ས་ཟེར་ཡ་ནི་ཁྱོད་རང་ཚོ་ཀྱང་རང་ཁ་ལག་ཡོད་ཞུ་ཞུ་ཟེར་ཡ་ཤིན་ཏུ་བ་ལིར་ཁ་ལག་བྱེད་ཡ་ཁྱོད་ཚོ་ལྟ་ལོ། ཁ་ལག་ཡོད་ཞུ་གོང་ལ་ལྟ་ཡ་ཁ་ལག་ཏག་ཏག་རེད། ང་ཚོ་གཞིས་ཆགས་ལ་ལྟ་ཡ་གོང་ཏག་ཏག་རེད་ཞུ་ཉོ་རེད་ཡ། I love you ཁ་ལག་ཡོད་ཡ། འདི་བ་ན་ན་ཀེག་རེད། ནམ་རྒྱུན་ཡང་ཀེ་རོ་ཀེག་ཡོད་ཁོ་ཚོ་ཞུ་བ་ཀེ་རོ་ཀེག་དེ་ཡོད་ཞུ་ཡོད་ཞུ་གོ་ཞིག་བསྡད་ཡོད། འདི་ཧོམ་མེཌ་རེད་པ། འདི་ཧོམ་མེཌ། ཇི་འདྲ་ཅིག་ར་ཡི་ར་འོང་ཞིག་གི་རེད། ལག་པ་ལ་བཅུད་ཡོད། ལག་པ་ལ་ཀུན་ཡང་བཅུད་ཞུ་ཞིམ་བྱས་ཏེ། འདི་ཀེ་ཧྥེ་ཞིག་རེད། ཨ་མ་ཅན་ན་ཡིན་འདི་ག་ན། ངོ་སེ། ཤེཕ་རེད་ཤེཕ་ར། ཁ་ལག་ཡོད་ཞིམ་པོ་ཟིག་འདུག་ན། ཁ་ལག་ཞིམ་བྱས་འདུག་དེ་ནས་ཆུ་ཆུང་ཚོ་ཞིག་གི་ཀི་ཅན་འདི་རེད་ཤག་ཀེ་ཧྥེ་ལ་ཡོད་ཅིག་པུ་བཟོས་ཤིག་ར་ཞུ་ཡ། འོ་ནི་ཞི་ཆུ་ཚང་མ་བཟའ་ཡ། ཨ་ཅོ་ཅོ་ལ་དཔེ་ན་ནས་ཟ་ཡ་མི་ཟུས་ཡ། དེ་རིང་གི་མོ་ཐོ་རི་མ་བཟའ་ཚང་མ་བཟའ་ཡ། འདི་ཁ་ར། མ་ཆ། མི་ཧང་ད་ལྟ་མི་ཡག་པོ་འདུག་ཡ། ལྷ་ཁང་ལ་ལྟ་བ་མི་ནི་ཨ་ན་དེ་ལ་བ་སེ་སྒང་ད་དེ་ག་ལ་ལྷ་ཁང་ཆེན་པོ་ཡ་མི་པོ་ཚང་མ་དེ་རྒྱུག་རྒྱུག་ཡ། དགོང་ལ་ཁོས་ཁ་ལག་ཡི་ཏག་ཏག་ཤོག་དགོང་ཏག་ཏག་ཤོག་ཞི་བྱེད་ལ་ཁོས་དགོང་གཅིག་པོ་མེད། དགོང་ཡོད་ཡག་ཏག་ཏག་ཤོག་ཁོང་ཆུ་ཆུང་ཟེར་གླང་ཤ་ཡོད་མ་རེད་ད་ན། ད་གླང་ཤ་ཤ་ན་ཡང་རྒྱ་གར་འགྲོ་ངོ་རོ་ཙེ་དང་ཏིས་ཉེན་ཁ་ཚ་བོ་དང་གླང་ཤ་ནི་སྟབས་བདེ་བོ་འདུག་ར། བྱ་ཤ་དང་འདི་ཚོ་རེད་ཤག་ཨ་ཅག་སྐད་གང་ཡོད་ཞུ། སྐད་གང་ཡོད་ཞུ་བྱས་ཞུ་བྱས། ཁོང་ཡོད་ཚར་འདུག་ན། ཁ་བོར་ས་ཡ་སྐད་ཡོད་བྱོས་རེད་འདི་འདི་ཚོ་ལ་ཐོག་མ་དང་པོ་དང་གཞིས་ཆགས་ལ་ཀེ་ཧྥེ་རྫིག་ཤོས་ལ་འོ་རེད། ད་ཧོ་ཡག་ཤོས་ལ་ཐོག་མ་དང་པོ་རེད། ཨང་ཁ་ལ་ཁ་ཁ་འོ་ཡང་ཁ་ཤས་ཡང་དེ། ད་དེ་རིང་དེ་གཙང་མ་ལུས་ཤི་ལེན་པ་ཨ་ལ་ན། འདི་ཟེར་བ་ལས་རམ་འདི་བརྙན་ཐུང་འདི་བཟོ་ཟེར་ས་ལ་ང་ཚོ་གཞིས་ཆགས་ལ་ཀེ་ཧྥེ་གསར་པ་སྒོ་ཕྱེ་རེད་ཨ། འོ་ནི་ག་འདྲའི་འདུག་ཁྱེད་ཚོར་སྟོན་འོ་ཟེར། ང་ཚོའི་ཁ་ལག་ཨོ་ཌར་བརྙན་སྤྲད་ནས་བཞག་ཡིན། ནང་ནས་ཕོན་བཏང་ཡིན་པ། ཁ་ལག་ཡང་ཏིས་སྒོར་སྒོར་དང་ཁོང་ཚོ་ཁ་ལག་འདི་ཚ་བོ་ཚ་བོ་བཟོས་འདུག་ཨ། ཡ་ཁོང་འདི་གིས་སི་པ་སི་པ་བཟོས་འདུག་ལེན་ཁ་ལག་ཡ། ཁ་ལག་སྟོན་གོ་ཁྱེད་ཚོ། འདི་ཐ་ལི་ནོན་ཝེཇ་ཉིན་ལྔ་ཡིན་པ་འདི། ཏེས་དང་ལ། ཐ་ལི་ཟའོ་ལ་ཧ་ཏེ་དང་ལ། ནོན་ཝེཇ་ཐ་ལི་རེད་ཟེར། སུ་མི་ཞིམ་པོ། ད་ལི་ཁ་ད་ལི་ཟའོ་ཞིག་དེ་ཡང་ད་ལི་ཡང་ཚོ་མ་ག་ལ་ཅི་དོ་འདུག་ད་ལི་ལེ་བི་ཅ་ན་ལེ་བི་དེ། ཏེས་དང་ལ། སང་ག་ཅི་ཏེས་ཡང་རེད། ཨ་ལུ། པེ་ཙེ་པེ་ཙེ། ཞིམ་པོ་འདུག་ཨ་ལུ། ཞིམ་དྲགས། བོད་པ་འདི་བུ་རུ་རུ་དང་འདི་ནས་འགྲོ་མི་འདུག་འོ་ཞིམ་པོ་འདུག་ཨ་ནི་ཇོལ་མོག་མོག་སམ་བྷར། ཨ་འདི་ཏེས་དང་། གྲོགས་ཏེའུ་རེ་ང་གྲོགས་རྒྱག་སོང་། ཞིམ་པོ་འདུག་ ཡོད་ཕ་ལོག་གི་ལ། ཁྱིམ་དུ་ཤེས་ན་ཡག་པོ་འདུག་དེ་ལས་ཤེས་ན་ཡག་པོ་འདུག་ད་དེ་ཝེཇ་ཐ་ལི་ཟ་ཚེ་ད་ཇོལ་མོག་མོག་ཟ་ཚེ་ད་དེ་ཕ་རི་འདི་ང་ཡ། ད་ཡི་འདི་ཏེས་དང་མ་ར་ད་འུར་ས་དེ། ཨེ་འདི་རུ་ལི་ཡོད་ད་མ་ཆ་ལ་དེ་རུ་ཡ་དེ་མི་མི་ཡ་ཡོད་མར་དེ་ལ་རི་ཀུ་ཅི། ད་དེ་ཞིམ་པོ་པེ་རེ་ལི་དང་ལ། ཡག་ཤོས་ཟ་ཡིན་གི་ར་གོང་དང་ལ། ཁོ་ཉུང་ཉུང་པེ་ལི་ཞིམ་དྲགས་འདུག་ཞིམ་པོ་ད་ནང་ལོ་འདྲེན་པ།